ད་འདུག་ཟེར་ནས་མར་ང་ཚོ་ལོ་རྒྱུས་དེ་ཚར་འོང་དུས་སྒང་ལ་མཁན་པོའི་ངོས་ནས་མར་བསླབ་བྱ་རྒྱག་ཡ་དེ་ད་སྔས་མ་གི་ཕྱག་སྲོལ་རེད། སྔས་མ་ཡིན་ན་ཁོ་འཛིན་གྲྭ་རེ་རེ་མ་ཚར་བར་དུ་འཛིན་གྲྭ་གང་ག་དེ་བསྡད་བསྡད་ཀྱི་རེད། འཛིན་གྲྭ་གང་ག་ལོ་རྒྱུས་གང་ག་སྤྲད་ཚར་སོང་ན་ཨ་ནི་འཛིན་གྲྭ་ཚང་མ་རུག་རུག་བྱས། ཨ་ནི་འཛིན་གྲྭ་རེ་རེ་ལ་མཁན་པོས་ད་འདི་བ་ད་འཛིན་གྲྭ་གཅིག་ཟེར་ཡ་མི་འདུག་གང་ག་རུག་རུག་རེད་བ། འཛིན་གྲྭ་རེ་རེ་ལ་འོ་འདུག་སེ་གནང་སྲོལ་འོ་འདུག་སེ་ཡོད་རེད། དེ་ཡིན་ཙང་ད་ངས་ད་རིང་ག་རེ་ཞུ་འདོད་བྱུང་ཟེར་ན། ད་ལོ་རྒྱུས་ཆེན་པོ་དེ་གལ་ཆེན་པོ་ཅིག་ཡིན་པ་དེ་རེད་བ། ད་གནའ་སྔ་མོ་བོད་ལ་ཆ་བཞག་ན་ད་ཞེ་དྲག་གལ་ཆེན་པོ་རེད་བ། ང་ཚོ་སེ་ར་བྱེས་པའི་གི་ལོ་རྒྱུས་ཆེན་པོ་ཟེར་དུས་ད་དབྱར་གནས། དབྱར་གནས་ནང་ལ་ད་སེ་ར་བྱེས་པའི་གི་ང་ཚོ་མ་སོང་ན་ད་བྱེད་སྒོ་ཆེ་ཤོས་འདྲ་པོ་དེ་དབྱར་ཆོས་ཆེན་པོ་ཟེར་ནས་དཔེ་ཞེ་དྲག་གི་གལ་ཆེན་པོ་ཞེ་པོ་ཅིག་ད་ཨ་ནི་དཔེ་ཁ་ཁ་འདོན་དུས་ལ་མི་ཚོ་སེམས་ལ་དངངས་སྐྲག་བཟོ་རུ་ཅིག་ཡོད་རེད། དེ་ག་ཟིག་གི་དཔེ་གལ་ཆེན་པོ་འོ་འདུག་ཟེར་ནས་ད་དེའི་ཁ་ཐུག་དེ་ལ་ཨ་ནི་ད་ལོ་རྒྱུས་སྤྲད་མཁན་གང་ག་དེ་སྤྲད་ཀྱི་ཡོད་རེད། དེ་དུས་བོད་ལ་ཡིན་ན་གཙོ་བོ་མང་པོ་སྤྲད་མཁན་ད་ལྟ་ཆབ་མདོ་འཕགས་པ་ཞི་བ་ལྷ་དང་འོ་ད་ག་ནང་བཞིན་ད་ལྟ་ལ་གི་བྱ་རྩེ་ཡང་སྲིད་ལགས་དེ་ཚོ་ཁ་ཤས་ཀྱིས་ད་དཔེ་ཤོག་གུ་སྟོང་ཕྲག་ཁ་ཤས་སྤྲད་བྱས། བླ་མ་ཁོ་རང་གིས་འཁྱེར་མ་ཐུབ་པ་བྱས་གསོལ་དཔོན་གྱིས་འབག་བྱས་རོགས་པ་བྱས་བྱས་འཁྱེར་ཡོང་དགོས་རེད་ད། དེ་ག་ཙིག་པའི་ལོ་རྒྱུས་མང་པོ་ཞིག་སྤྲད་དེ་ཨ་ནི་ད་སེ་ར་བྱེས་པའི་གི་བོད་ལ་རྒྱུགས་སྤྲད་ཟེར་ན་དེ་མ་གཏོགས་མི་འདུག་བ། གལ་ཆེ་ཤོས། རྩོད་རྒྱུགས་ཟེར་ནས་སེ་ར་བྱེས་པའི་རྩོད་རྒྱུགས་ཟེར་ནས་གལ་མི་འདུག་བ། དུས་རྒྱུན་ད་བོད་ལ་ག་བ་ཡོད་མ་རེད་བ། དུས་རྒྱུན་ཟེར་དེ་འདྲ། ད་གཙོ་བོ་དེ་ལོ་རྒྱུས་དེ་རེད། ལོ་རྒྱུས་དེ་བཤད། དེ་ལ་དེ་ནས་གྲྭ་ཚང་ངོས་ནས་བྱ་དགའ་སྤྲད་དགོས། ད་བྱ་དགའ་དེ་ཕལ་ཆེར་གྲྭ་ཚང་ཨ་ཡིན་མཁན་པོ་ཡིན་ས་རེད། གང་ལ་མཁན་པོས་དེ་ནས་མར་ཁ་བཏགས་དང་སྤྲད་དགོས་པ་རེད། ད་གཙོ་བོ་བོད་ཀྱི་འགྲོ་སྟངས་དེ་འདུག་བྱས། ད་རྒྱ་གར་སླེབས་པ་ཡིན་ནའི་ད་སྔས་མ་འདུག་སེ་ཡོད་རེད། པ་རུ་ཅིག་ལ་འདི་ང་རྩེ་བ་སུ་གོ་ད་ཉམས་ཆག་སུ་གོ་རེད་པས། ག་རེ་ཟེར་དགོས། ད་དེ་ལ་དོ་སྣང་ཆུང་ཆུང་རེ་བྱས། ད་ཕྱོགས་གཅིག་ནས་ཁག་མི་འདུག་བྲིས་རྒྱུགས་ཟེར་ཟུར་དུ་ཡོད་དུས་ད་བློ་རྒྱུགས་དགོས་ཡ་མི་འདུག་ཨ་ནི་ཡོང་ནས་ཡོང་མ་ཡོང་ནས་མ་ཡོང་། ཨ་ནི་ད་ནས་བཟུང་སྟེ་ཚང་མ་ལོ་ཨ་ནི་བློ་རྒྱུགས་དེ་ལ་ཕེབས་རོགས་གྱིས་ཟེར་ནས་ཨ་ནི་དགེ་བསྐོས་རེད། ང་ཚོའི་ངོས་ནས་སྐུལ་མ་བྱས་རེད་བ། ང་ཚོ་སེ་ར་བྱེས་པའི་གི་ད་བོད་ནས་ཡོད་བསྡད་ཀྱི་ཕྱག་སྲོལ་བཟང་པོ་དེ། འདི་ད་ག་ས་མ་རེད། སྐྱེས་བུ་དམ་པ་རྣམས་ཀྱིས་བཙུགས་ནས་ཐུགས་སྨོན་མང་པོ་གནང་བཞག་པ་ཅིག་ཡིན་གྱི་རེད་བ། འདི་ལོ་གཅིག་གཉིས་མ་རེད། ལོ་དཔེ་བརྒྱ་ཕྲག་མང་པོ་ལ་ཐུགས་སེམས་ཕེབས་བསྡད་པ་རེད། ད་འདི་ན་ནིང་ཚོགས་འདུ་ལ་ད་འདི་ག་རེ་བྱེད་ཀྱི་ཡིན་པས། འདི་ཨ་ནི་བཞག་གི་ཡིན་པས་བཞག་གི་མེད་པས། བཞག་གི་མེད་ཟེར་ན་ཨ་ནི་གཡུག་བཞག་དེ་ཁ་ཁ་འདོན་དགོས་མ་རེད། དུས་ཚོད་འཕྲོ་བརླག་རེད་འདུག་ཟེར་ཡ་ཡོད། མི་ཁ་ཤས་ཡོང་བས་སོ། མི་ཁ་ཤས་མ་ང་ཚོ་གང་ག་དེ་དུས་ཚོད་སྐྱེལ་མཁན་ཚོར་ཆོ་མི་འདུག་གལ་སྲིད་དགོས་ཀྱི་ཡོད་ན། དགོས་ཀྱི་ཡོད་ན་སྤུས་དག་པོ་ཞིག་བྱས་ཤོག་དགོས་ན་དགོས་རེད། དགོས་ཀྱི་ཡོད་ན་ནི་ཚང་མ་ཡ་སྐད་བཏང་པོ་བྱས་ན་ཚོགས་འདུ་ལས་ཡག་པོ་འདུག་ཟེར་ནས་ཨ་ནི་ད་ནི་བློ་རྒྱུགས་དེ་ལ་ཚང་མ་ལོག་པའི་བློ་རྒྱུགས་ལ་བོད་ནང་བཞིན་ཟེར་ནས་ཕེབས་རོགས་གྱིས་ཟེར་ཨ་ནི་ཞུས་པ་ནང་བཞིན་ད་ཁྱེད་རང་ཚོ་ཚང་མ་ལོག་ཡས་ད་རིང་འདུག་ཟེར་ནས་གལ་ཆེ་དོན་ཆེ་བྱས་ནས་ཁྱེད་རང་ཚོ་ཕེབས་པ་ལ་དཔེ་མི་སྲིད་པའི་དགའ་པོ་བྱུང་། འོན་ཏེ་ཁྱེད་རང་ཚོ་ཡོང་དགོས་ཡ་དེ་བླ་མ་ལས་སྣེ་ཁ་ཤས་ཀྱི་གདོང་པ་ལ་བརྟེན་ནས་ཕེབས་པ་མ་རེད། ནི་སྤྱིར་སངས་རྒྱས་བསྟན་པ་རེད། ང་ཚོ་གྲྭ་ཚང་རིན་པོ་ཆེ་འདི་གི་གནའ་སྔ་མོའི་གྲྭ་ཚང་རིན་པོ་ཆེ་གི་སྒྲིག་ལམ་དེ་མི་ཉམས་པ་ཡ་སོར་ཆུད་ཉམས་པ་གོང་དུ་འཕེལ་བའི་ཆེད་དུ་འདུག་ཟེར་ནས་ཁྱེད་རང་ཚོ་པས་འདུག་སེ་ཡོང་པ་གཞི་བཟུང་གི་དེ་ནས་ཁྱེད་རང་ཚོ་སོ་སོ་བློ་རྒྱུགས་གང་ཡོང་པ་དེ་འདི་བློ་རྒྱུགས་སྤྲད་སོང་ཙང་དངོས་གནས་དྲང་གནས་སྒྲིག་ལམ་ལ་བསམ་བློ་བཏང་པ་ཡིན་ཙང་ངས་ཏན་ཏན་རེ་བ་ཁྱེད་རང་ཚོ་ཚོགས་པ་བསགས་ཀྱི་རེད། དགེ་བ་རླབས་པོ་ཆེ་བསགས་ཀྱི་རེད། གྲྭ་ཚང་རིན་པོ་ཆེ་གི་པས་སྒྲིག་ལམ་ལ་བསམ་བློ་བཏང་པ་ཡིན་ཙང་འོ་འདུག་བསམ་བློ་བཏང་ཙང་ཨ་ནི་ཡག་པོ་རེད་བ་རེད་བ། རང་དོན་ཐོས་པ་ཁུར་ལེན་ཟེར་ཏེ་སོ་སོ་རང་གིས་བསམ་བློ་བཏང་བྱས། ཨའོ་འདི་གཅིག་ཟེར་གྱི་འདུག་ད་མ་འགྲོ་ན་ཅང་མ་ཟེར་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཨ་ནི་ཡོང་ནི་ཡོང་དགོས་པ་བྱས་ཨ་ནི་ཁྲལ་ཆགས་འགྲོ་གི་རེད་བ། ཨ་ནི་ཁྲལ་ཆགས་འགྲོ་ན་ཨ་ནི་ཁོ་ཞེ་དྲག་དགེ་བ་བསགས་ཀྱི་ཡོད་མ་རེད། ཨ་ཙི་གྲྭ་ཚང་བསམ་བློ་བཏང་བྱས་སོ་སོ་གང་ཐུབ་ཐུབ་ཀྱི་དཔེ་ཆ་ཟིན་འདི་བྱས། ཨ་ནི་དཔེ་ཆ་ཟིན་ཡག་དེ་ཚོ་ནི་གལ་ཆེན་པོ་ཡིན་པ་ད་ཁྱེད་རང་ཚོ་རྒན་པ་རེད་མང་པོ་ཞུ་དགོས་མ་རེད་བ། ང་ཚོ་དཔེ་ཆ་ཟེར་དེ་ཚིག་ཟེར་དེ་བློ་ཁྱོན་ནས་མེད་ན་ལག་པ་རྐྱང་རྐྱང་ཁྱབ་བརྡལ་རྟགས་གསལ་ཅིག་བཏང་བཞག་པ་ཡིན་ན་རྒན་ཚོ་གསུངས་ཡོད། ཁྱབ་བརྡལ་རྟགས་གསལ་དེ་ཁོ་ཁ་ཐུག་ཁ་ཐུག་དེ་བཏང་རྗེས་འགྲོ་གི་རེད་བ། གཞུང་དེ་བློ་ལ་སྐྱོ་པོ་ཡོད་ན་གཞུང་དེ་ཁོག་དེ་སོ་སོ་ལ་ཡོད་པ་ཡིན་ན་ཁོ་རྟགས་གསལ་དེ་ག་དུས་ཡིན་ནའི་དེ་གཞུང་ཡོད་ན་རྟགས་གསལ་ཡོད་པ་བཟོ་ཅིག་རེད་བ། དེ་ཡིན་ཙང་གཞུང་ཆེན་པོ་ལ་དེ་ཡུན་རིང་པོ་དེ་སློབ་སྦྱོང་བྱེད་དཔེ་ཆ་འཛིན་སྐྱོང་བྱེད་དེ་ག་བྱས་པ་ཡིན་ན་དངོས་གནས་དྲང་གནས་པའི་དོན་གྱི་གོང་བུ་ཚིག་ཁ་བ་ལ་བརྟེན་ནས་ཟེར་བ་ད་ཚིག་དེ་ཞེ་དྲག་གི་གལ་ཆེན་པོ་ཡིན་ཙང་འོ་དེ་འདྲ་ཡིན་ཙང་གཙང་པོ་ཀློག་དགོས་པས་ཡག་པོ་བྱེད་པའི་ནམ་ཞག་རྒྱུན་དུ་ནས་རེད་བ། ད་ང་ཚོ་དེ་བློ་རྒྱུགས་བྱེད་ཡ་དེ་གཅིག་བློ་རྒྱུགས་དེ་ལ་རྔན་པ་སྤྲད་ཀྱི་རེད་ཟེར། ད་རྔན་པ་སྤྲད་ཁོ་ད་ད་རིང་ཁ་སང་གི་དུས་ཚོད་རེད་བ། དུས་ཚོད་ཟེར་དགོས་ད་བོད་ལ་རྔན་པ་ཡོད་རེད་བ། ཁོ་ཡག་པོ་བྱས་ན་རྔན་པ་སྤྲད་མ་གཙོ་བོ་དེ་ང་ཚོ་དམིགས་བསལ་དེ་རྔན་པ་ལ་དམིགས་བསྡད་མ་རེད་བ། བྱ་དགའ་ལ་དམིགས་བསྡད་མ་རེད་བ། ང་རང་ཚོ་གཙོ་བོ་བློ་འཛིན་བྱས་ནས་ང་རང་ཚོ་གི་ཐོས་བསམ་སྒོམ་གསུམ་ཡག་པོ་ཅིག་ཡོང་ཡ་དང་། འོ་དེ་ནི་སྒྲུབ་པ་ཉམས་ལེན་ཡག་པོ་ཡོང་རོགས་བྱས་ནས་ཚིག་དེ་ཚོ་མེད་ཞེ་དྲག་གི་དཔེ་རེད་བ། ང་ཚོ་ གྲྭ་ཚང་སེ་ར་བྱེས་ད་ལོ་དྲ་ངན་ལས་ཞུགས་ཉིན་མོ་དེ་མི་ཟླ་100 ལྷག་སོང་། བརྒྱ་དང་ག་ཚོད་20 30འདུག་དཔེ་མི་སྲིད་ཡག་པོ་རེད། ད་དུང་ཡིན་ནའི་ཁྱེད་རང་ཚོ་མ་བརྗེད་པ་བྱས། རྗེས་མ་དགའ་ལྡན་དགེ་བཤེས་ལྷན་ཚོགས་ཀྱི་དེ་ནི་རྒྱུགས་སྤྲོད་སྒང་ལ་ད་ཁ་སང་བློ་རྒྱུགས་རེད། ད་དེ་ཚེ་བློ་རྒྱུགས་ཡིན་ན་འོང་ས་མ་རེད། དུས་ཚོད་ཞེ་པོ་འགོར་ས་རེད། ཚང་མ་བྲིས་རྒྱུགས་བཏང་བ་བཟོས་ཀྱི་རེད་ཟེར་ཙང་། ཚང་མ་གི་དཔེ་དཔེ་ཆ་བློ་འཛིན་དུ་ཡག་པོ་ཞིག་དཔེ་ད་དུང་ཡིན་ནའི་དཔེ་ཡག་པོ་ཞིག་བྱས། བློ་རྒྱུགས་ཡག་པོ་བྱེད་རོགས་བྱས་ན། དངོས་གནས་དྲང་གནས་དཔེ་གྲྭ་ཚང་གི་འགན་རེད་བ། སོ་སོ་གི་དོན་དག་འགྲུབ། དེ་འདྲ་ཡིན་ཙང་ནམ་ཞག་རྒྱུན་དུ་ནས་ད་དཔེ་ཆ་ཡག་པོ་ལྟ་ཡ་རེད། ཨ་ནི་ཚོགས་ཆོས་ར་ཡག་པོ་འགྲིམ་ཡ་རེད། དཔེ་ཁྲིད་ཕེབས་ཡ་རེད། ད་འདི་ཆེད་དུ་སོ་སོ་རང་གི་དོན་དག་ཡིན་ཙང་། མང་ང་ནི་ད་ལྟ་ལོ་ཆེན་པོ་མ་རེད། ལོ་ཆུང་ཆུང་ཤ་སྟག་རེད། དེ་འདྲ་ཡིན་ཙང་ལོ་ཆུང་ཆུང་སྐབས་ལ་དཀའ་ལས་ཟེར་གི་དེ་རྒྱབ་ཐུབ་ཀྱི་རེད། སྡུག་རྒྱབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ང་ཚོ་མི་ཚེ་དོན་དང་ལྡན་པ་རེད་བ། ཨ་ནི་ཅིག་ཨ་ནི་རྗེས་མ་སོང་པའི་དགེ་བཤེས་བཏང་དེ་ཚོའི་སྐབས་ན་དངོས་གནས་དྲང་གནས་པའི་སྔས་མ་ང་རང་ཚོ་དཀའ་ལས་བརྒྱབ་པ་དང་ཚོགས་ཆོས་ར་འགྲིམ་པ་དང་དེ་བྱས་དེ་ད་ང་རང་ཚོ་མི་ཚེ་དེ་ལ་བརྟེན་ཡ་ཡོད་པ་ཞིག་རེད་བ། ད་དེ་མེད་ན་ཨ་ནི་དོན་དག་མེད་པའི་ད་མི་ཚེ་དེ་གི་བྱ་བ་དེ་འདྲ་ཡར་ཡར་རྒྱུག་མར་མར་རྒྱུག་ནས། ཨ་ནི་ཞེ་པོ་ཞེ་པོ་ཅིག་ཞེ་པོ་ཞེ་པོ་ཅིག་དོན་དག་ཐོན་ཡ་ཡོད་མ་རེད་བ། མི་ཚེ་དེ་རྫོགས་འགྲོ་གི་རེད་བ། མི་ཚེ་ནི་ཁོ་རྫོགས་པོ་ཞེ་པོ་ཅིག་པའི་དུས་ཚོད་ཟད་དེ་འགྲོ་འགྲོ་གི་རེད། དུས་ཚོད་ཡོད་པ་དེ་འཕྲོ་བརླག་མ་བཏང་བ་བྱས། ཆུད་ཟོས་མ་འགྲོ་བ་བྱས། གང་ཐུབ་ཐུབ་ཀྱིས་དེ་དུས་ཚོད་ཡག་པོ་ཆུད་ཟོས་ཡག་པོ་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཉི་མ་ཉིན་རེ་ཉིན་རེ་ཉིན་རེ་བཞིན་དུ་ང་རང་ཚོ་དེ་ཡོན་ཏན་པའི་ཡར་ངོའི་ཟླ་བ་བཞིན་དུ་གོང་ནས་གོང་དུ་འཕེལ་བ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ད་འོ་དེ་འདྲའི་ཚེ་ཚང་མ་ལོག་གི་པའི་ཐུགས་ལ་འཇགས་པ་གནང་རོགས་བྱེད། ཨ་ནི་བྱས་ན་དེ་རང་ད་གིན་ངས་ལབ་ཡིན། འདི་ན་འཛིན་གྲྭ་རྒན་པ་མང་པོ་འདུག་བ། འཛིན་གྲྭ་རྒན་པ་ཚོ་གིས་ཚོགས་ཆོས་ར་ཡག་པོ་སྒྲུབ། སྒྲིག་ཁྲིམས་ཡག་པོ་འཁྱེར། ན་བཟའ་ཆ་ལུགས་དང་ཡག་པོ་གོན་པ་ཡིན་ན་འཛིན་གྲྭ་འོག་མ་འོག་མ་ཚོ་གིས་རྒན་པ་རྒན་པ་ལ་དཔེ་ལྟ་གི་རེད་བ། འོ་དེ་རེད། རེད་བ། ང་ཚོ་སེ་ར་བྱེས་པ་དེ་བྱ་སྤུ་གནོན་ཟེར་གི་འདུག་བ། འོ་དེ་ནང་བཞིན་བྱ་སྤུ་གནོན་ཟེར་དུས་ག་ལ་བྱ་གི་གཤོག་པ་དེ། བྱ་གི་གཤོག་པ་དེ་མར་གཅིག་གཅིག་ལ་མར་མནན་བཞག་གི་འདུག་བ། འོ་དེ་ལ་བྱ་སྤུ་གནོན་ཟེར་གི་རེད། གཅིག་གཅིག་ལ་མར་མནན་བཞག་ལ་བྱ་སྤུ་དེ། དེ་ནང་བཞིན་ང་ཚོ་སེ་ར་བྱེས་པའི་སྒྲིག་ལམ་དེ། དེ། རྒན་པས་རྒན་པ་ནས་མར་བཤད་ཀྱི་བཤད་ཀྱི་བཤད་ཀྱི་བྱས། རྒན་པས་གཞོན་པ་ནས་མར་བཤད་ནས། ཨ་ནི་འདུག་ཟེར་ནས་སྒྲིག་ལམ་དེ་འདུག་འགྲོ་དགོས་ཀྱི་ཡོད་རེད། བྱ་སྤུ་གནོན་ཡིན། ཨ་ནི་ཁ་ཤས་ཀྱིས་རྟ་སྤུ་ལོག་ཟེར་ན་ག་རེ་ཟེར་དགོས་ཟེར། རྟ་སྤུ་ལོག་ཟེར་ན་རྟ་སྒང་གི་མཇིང་པའི་གི་འདི་བ་རྟ་མཐོང་ཡ་མི་འདུག་རྟ་གི་སྒང་གི་མཇིང་པ་སྤུ་གང་ག་ཡར་ཟིང་བསྡད་ཀྱི་འདུག་བ། ཁོ་དེ་ལ་རྟ་སྤུ་ལོག་ཟེར་གྱི་ཡོད་རེད། ཁོ་ལ་སྒྲིག་ལམ་ཟེར་གྱི་ཡོད་མ་རེད། ཟིང་བསྡད་འདུག་ག་རྒན་ཤོས་གོ་རིམ་ཡོད་མ་རེད། ང་དང་ཁྱོད་འདྲ་འདྲ་འདྲ་པོ་བྱས་ནས་དེ་འདྲས་མ་རེད་ཟེར་གྱི་ཡོད་རེད། རྟ་སྤུ་ལོག་མ་རེད། བྱ་སྤུ་གནོན་རེད་ཟེར་ཙང་། འཛིན་གྲྭ་འཛིན་གྲྭ་བྱས་ནས་མར་གུས་ཞབས་བྱས། འཛིན་གྲྭ་གཞོན་པས་གཞོན་པའི་རྒན་པ་ལ་ཡང་གུས་ཞབས་བྱས། འོ་འདུག་བྱས་པ་ཡིན་ན་དངོས་གནས་དྲང་གནས་སེ་ར་བྱེས་པ་གྲྭ་ཚང་དེ་ཡ་རབས་གྲྭ་ཚང་། སྙིང་རྗེ་གྲྭ་ཚང་མིང་བཏགས་ཀྱི་འདུག་བ། འོ་ད་མིང་བཏགས་དགོས་དོན་དག་དེ་ཡིན་གྱི་རེད། ཡ་རབས་དང་སྙིང་རྗེ། ཡ་རབས་ཟེར་དེ་ཞེ་དྲག་གི་དཔེ་རྒན་པ་ལ་གུས་བཀུར་བརྩི་འཇོག་བྱེད་མཁན། འོ་དངོས་གནས་དྲང་གནས་པའི་ལྷག་བསམ་རྣམ་དག་འོ་དེ་འདྲའི་དེ་ན་སེ་ར་བྱེས་པ་གྲྭ་ཚང་དེ་ལ་ཡ་རབས་ཟེར་དེ་ཡིན་གྱི་རེད་བ། ཡ་རབས་བྱེད། མ་རབས་མ་བྱེད་ཟེར་གྱི་ཡོད་རེད་བ། ཨ་ནི་ཡ་རབས་གྲྭ་ཚང་། སྙིང་རྗེ་གྲྭ་ཚང་། འོ་ད་གང་ག་པའི་ཐུགས་སེམས་བཟང་པོ། འོ་དེ་འདྲས་ཡོང་། བླ་མ་ལེགས་ཉེས་ག་རེ་བྱས་པ་ཡིན་ན་ཡང་ངོ་ལོག་མ་རྒྱབ། བླ་མ་ལེགས་ཉེས་གསུངས་པ་དེ་ཚོ་གང་ག་འདི་བྱས་ན་ཡག་པོ་ཁྱེད། ད་དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་གྲྭ་སར་བསྡད་དུས་གང་ན་སྔོན་མ་རྒན་པ་གསུངས་མྱོང་། འོ་ད་བླ་མ་ལེགས་ཉེས་ག་རེ་གསུངས་པ་དེ་བྱས་ཏེ་སྒྲིག་ལམ་དེ་ཚོ་ཡག་པོ་ཁྱེད། ཡག་པོ་བྱས་པ་ཡིན་ན་སོ་སོ་རྗེས་མ་ལམ་འགྲོ་ཡག་པོ་ཡོང་གི་རེད། རྗེས་མ་སོ་སོ་ལེགས་ཉེས་བྱེད་འོང་དུས་གང་མི་ལ་ཕར་བཤད་དུས་གང་ན་སྐྱོ་བ་འགྲོ་གི་རེད། སོ་སོ་ཡག་པོ་མ་ཁྱེར་ན་ཡག་རེད་མ་རེད་བཤད་བསྡད་ན། རྗེས་མ་སོ་སོ་མགོ་ལ་སླེབས་འོང་དུས་གང་མར་བཤད་ནས་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་དག་མྱོང་བ་ཡིན། ལས་ག་རེ་བྱས་ནས་ད་ཡོང་མ་རེད་བ། དེ་ཡིན་ཙང་བཟང་པོ་ཚོགས་ཆོས་ར་ཡག་པོ་འགྲིམ། མཉམ་ཚུལ་མཐུན་ཡག་པོ་བྱས་པ་ཡིན་ན་ཨ་ནི་རྗེས་མ་མ་འོངས་པ་ལ་འབྲས་བུ་དེ་མི་འདྲ་བ་ཡོང་གི། དེ་ཙང་ད་ལྟ་ཁྱེད་རང་ཚོ་དེ་དོན་གཉེར་བྱས་ནས་ཕེབས་དགོས་པ་དེ་ག་སེ་ར་བྱེས་པའི་སྒྲིག་ལམ་ལ་བསམ་བློ་བཏང་བྱས་དམིགས་ཡུལ་ཆེན་པོ་གལ་ཆེན་པོ་ཡིན་ཙང་འདུག་ཕེབས་པ་ཡིན་ཙང་ངའི་ངོས་ནས་ཁྱེད་རང་ཚང་མ་ལ་རྗེས་སུ་ཡི་རང་ཡོད། འོ་དེ་འདྲའི་ཞུ་ཡ་ཡིན། འོ་ད་ད་ག་ཡིན། ད་དང་པོ་དེ་ལ་ཚོགས་འདུ་གི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། དེ་ནས་ད་དེ་རིང་གྲྭ་ཚང་གི་དབྱར་རྒྱུག་ཆེན་པོ་ཟེར་ནས་ད་ཁོ་རང་བོད་ཁོ་རང་ནས་མར་ད་སྲོལ་རྒྱུན་ཟེར་ན་མི་འདུག་བོད་ཁོ་རང་ནས་མར་ཐུན་མོང་མ་ཡིན་པའི་རྒྱུགས་སྤྲོད་ཡག་བཞག་པ་འོ་དེ་ཆགས་ཀྱི་ཡོད་རེད། དེ་ནས་སྤྱིར་བཏང་ནས་གྲྭ་ཚང་ལ་རྒྱུགས་སྤྲོད་ཁག་མང་པོ་ཅིག་ཡོད་རེད། རྒྱུགས་སྤྲོད་ཁག་ལྔ་ཙམ་ཙམ་ཡོད་རེད། ད་ད་ལྟ་བོད་ཟླ་བདུན་པ་ནང་ལ་ཁག་གཉིས་ཆགས་ཀྱི་ཡོད་རེད། ད་ལྟ་དང་པོ་དེ་ལ་ད་ལོ་འགོ་ཁོ་རང་དང་པོ་ཁྲིག་ཁྲིག་དེ་ལ་ད་བོད་ཟླ་བདུན་པའི་གི་ཚེས་པ་3་ཉིན་པ་དེ་ལ་གྲྭ་ཚང་གི་དབྱར་རྒྱུག་ཆེན་པོ་དེ་ཆགས་ཀྱི་ཡོད་རེད། དེ་ནས་ཕར་ཚེས་པ་16་17་ནས་ཕར་ཉི་མ་ལྔ་ལ་ཡང་བློ་རྒྱུགས་ཉི་མ་གཉིས་བྱས་བྱས། དེ་ནས་ཟུར་སྦྱོང་གི་ཉི་མ་གཉིས་བྱས། དམིགས་བསལ་གྱི་ཉི་མ་གཅིག་ཟེར་ནས་ཡང་རྒྱུགས་སྤྲོད་ཉི་མ་ལྔ་ཅིག་ཆགས་ཀྱི་ཡོད་རེད། དེ་ནས་བོད་ཟླ་དགུ་པ་ནང་ལ་གྲྭ་ཚང་གི་རྩོད་རྒྱུགས་ཆེན་པོ་དེ་ཆགས་ཀྱི་ཡོད་རེད། དེ་ནས་12་པའི་གི་ཚེས་པ་5་ལ་ད་རྒྱུགས་སྤྲོད་མཐའ་མ་འབྲི་རྒྱུགས་དེ་ཆགས་ཀྱི་ཡོད་རེད། རྒྱུགས་སྤྲོད་དེ་ལ་ཁག་དེ་འདྲའི་འདྲ་པོ་ཅིག་ཡོད་རེད། དེ་ནས་ད་དེ་རིང་ལས་ཡ་དེ་ལ་ད་དང་ལོ་འགོ་ཁོ་རང་ནས་དང་པོ་ད་རྒྱུགས་སྤྲོད་དབུ་བཙུགས་ཡ་དེ་དེ་རིང་དབྱར་རྒྱུགས་ཆེན་པོ་དེ་རེད། ད་འདི་ནས་འདི་ད་གྲྭ་ཚང་གི་ཐུན་མོང་མ་ཡིན་པ་དེ་ཁོ་རང་ནས་མར་ད་ཅིག་སྲོལ་རྒྱུན་ནས་མར་ཡོང་བསྡད་ཡ་དེ་ད་ལྟ་བར་དུ་མ་ཉམས་མི་ཉམས་པ་དེ་འདྲ་ཡོང་བསྡད་པ་ཅིག་རེད། ད་ལྟ་ཡང་དེ་ནི་གྲྭ་མང་འདི་འདྲ་ཅིག་ཕེབས་ཀྱི་ཡོད་རེད། དེ་ནས་དེ་ལ་ཡང་ད་བློ་རྒྱུགས་ལས་སྟངས་དེ་ལ་སྤྱིར་བཏང་བློ་རྒྱུགས་ལས་སྟངས་དེ་ལ་ཁག་གཉིས་ཙམ་ཆགས་ཀྱི་ཡོད་རེད། དེ་ནས་ད་ད་ལྟ་དེ་ལ་སོ་སོ་བློ་ལ་ག་ཚོད་ཡོད་ན་ཡང་ཕུལ་ཆོག་གི་ཡོད་རེད། ད་ལྟ་དེ་ལ་ཤོག་བུ་སྟོང་ཕྲག་ཙམ་ནས་ཕུལ་མཁན་ཡོད་རེད། དེ་ནས་700་800་འོ་ད་100་50་ད་དེ་ཡན་ཆད་གང་ག་ལ་འོ་ད་ལྟ་དེ་ལ་ཕུལ་ཆོག་གི་ཡོད་རེད། བློ་རྒྱུགས་དེ་འདི་བློ་རྒྱུགས་དེ་ལ་ད་སོ་སོ་ལ་བློ་ལ་ག་ཚོད་ཡོད་ན་ཡང་ཕུལ་ཆོག་ཡོད་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་དེ་གའི་བོད་ཟླ་བདུན་པའི་གི་ཚེས་པ་17་18་ནས་མར་བློ་རྒྱུགས་དེ་ལ་ད་འཛིན་གྲྭ་སོ་སོ་གི་ཐུན་མོང་མ་ཡིན་པ་རྩོད་པ་ཁ་ཐུག་ག་རེ་ཡིན་ན་དེའི་བློ་རྒྱུགས་དེ་ཆགས་ཀྱི་ཡོད་རེད། དེ་ལ་ཡང་ད་ཕར་ཕྱིན་ཡིན་ན་ཕར་ཕྱིན་བྱས། དབུ་མ་ཡིན་ན་དབུ་མ། དེ་འདྲའི་དེ་འདྲའི་ཁ་ཐུག་གི་བློ་རྒྱུགས་དེ་མ་དེ་ཡང་དེ་བློ་རྒྱུགས་ག་རེ་ཡོད་ནའང་ཕུལ་ཆོག་ཡོད་གནས་ཚུལ་ཅིག་ཆགས་ཀྱི་ཡོད་མ་རེད། འོ་ད་དེ་འདྲའི་འདྲ་པོ་ཅིག་རེད། དེ་ནས་ད་ལྟ་དེ་ལ་ད་བློ་རྒྱུགས་དེ་ལ་ཁག་གཉིས་སུ་ཆགས་ཀྱི་འདུག་བ། ཡང་ད་ལྟ་འདི་དབྱར་རྒྱུགས་ཆེན་པོ་དེ་ཅིག་བྱས། དེ་ནས་ད་ཚུར་ནས་བོད་ཟླ་བདུན་པའི་གི་ཚེས་པ་17་18་ནས་ད་ཡང་བློ་རྒྱུགས་ཅིག་ཡོད་རེད། དེ་བློ་རྒྱུགས་དེ་དང་འདི་བློ་རྒྱུགས་འདྲ་གི་ཡོད་མ་རེད། འོ་དེ་བློ་རྒྱུགས་དེ་ལ་སོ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 ་རྩོད་པ་ཁ་ཐུག་མ་གཏོགས་ཕུལ་ཆོག་གི་ཡོད་མ་རེད། འོ་དེ་འདྲའི་འདྲ་པོ་ཅིག་རེད། དམིགས་བསལ་ད་དམིགས་བསལ་དེ་འདྲའི་འདྲ་པོ་ཅིག་མེད་འགྲོ།